ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བཀོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་བསམ་པ་ད། ཨ་མི་རི་ཀ་གི་མཚོ་དམག་གི་དམག་དཔོན་ཆེ་ཤོས་ཀྱིས་གནས་དབྱུང་གཏོང་ཟིན་ན་རེད། ཡང་ན་རྩ་དགོངས་ཞུས་ཟིན་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། འཛམ་གླིང་གི་གསར་ཁང་ཕལ་ཆེ་བ་གནས་ཚུལ་དམིགས་བསལ་གྱིས་འགྲོ་བསྡད་པ་དེ་ཅི་རེད་ཟེར་བསམ་པ་ད། ཨ་མི་རི་ཀ་གི་མཚོ་དམག་གི་དམག་དཔོན་ཆེ་ཤོས་ཀྱིས་རྩ་དགོངས་ཞུས་ཟིན་ན་རེད། ཡང་ན་གནས་དབྱུང་གཏོང་ཟིན་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རེད། དེ་ནི་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་གཙོ་བོ་ད་གནས་ཚུལ་སྤེལ་མཁན་འདྲ་དེ་ཡིན་ནམ། ད་ཨ་མི་རི་ཀ་གི་དམག་དཔུང་གི་ད་ལྟེ་གནས་ཡོད་ཡོད་མེད་མེད་ཕེན་ཊ་གོན་ལོ་ཡང་འདི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནས་ཚུལ་སྤེལ་བ་དང་མཉམ་དུ་དེ་ནས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ངོ་ཆོད་བསྡད་པ་ཟེར་གི་རེད་བ། གང་ལྟར་དེར་གཅིག་ཡིན་པ་ཤེས་བསྡད་འདུག་ཡིན་པ་ཡིན་ནི་ད། ད་རེས་ཀྱི་དམག་དཔོན་ཆེན་པོ་འདི་གནས་དབྱུང་གཏོང་རེ་སྐབས་དང་ཡང་ན་རྩ་དགོངས་ཞུས་རེད་ཟེར་གྱི་འདི་གནས་ཚུལ་ད་རུང་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེར་གཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ད་རེས་ཀྱི་ཨ་ནི་ཅིག་དམག་དཔོན་ཆེན་པོ་འདི་འདྲ་ཅིག་ཅི་ཟེར་གི་རེད་ཅིག་གནས་དབྱུང་གཏོང་རྒྱུ་ཡང་ན་ད་རྩ་དགོངས་ཞུ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གང་ཡིན་རུང་ཨ་ནི་ཅིག་ད་ཉེ་བའི་ཆར་ནང་ལོགས་ལ་ཅིག་ཨ་མི་རི་ཀ་གི་དམག་དཔོན་ད་གོ་གནས་ཆེས་མཐོ་ཤོས་འདི་འདྲ་ཅིག་ད་ཅིག་དམིགས་བསལ་གྱི་གོ་གནས་ནས་མར་བབས་པའི་གི་གནད་དོན་ཅིག་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནི་དེའི་ཐེངས་དང་པོ་མ་ཡིན་པ་དེ་འདྲ་གི་གནས་ཚུལ་འགའ་འདྲ་ཡིན་ན་དེ་སྔོན་མང་པོ་བྱུང་ཟིན་པ་དེ་དེ་ཚོ་ཕལ་ཆེ་བ་ཡིན་ན་ད། ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐུ་གིས་གནས་དབྱུང་གཏོང་བའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདི་རེད། ཡིན་པ་ཡིན་ནི་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་ད་གནས་གསར་ཤོས་དང་ཆེས་ཆེ་ཤོས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་ཁོ་སུ་རེད་ཟེར་ཙམ་པ་ད་ཁོ་རང་གི་མིང་ལ་ཇོན་ཕེ་ལན་ལོ་ནས་དེ་འདྲ་ཅིག་ལབ་འདུག་ཨ་ནི་ཁོ་རང་ད་ལྟ་ཨ་མི་རི་ཀ་གི་མཚོ་དམག་གི་དྲུང་ཆེན་ཟེར་གི་རེད་བ། ནེ་ཝི་སེ་ཀྲི་ཊ་རི་ལོ་ནས་དེ་འདྲ་ཅིག་ཡིན་པ། ད་དེ་ལོ་དེ་ཙམ་པ་ཨ་ནི་ཨ་མི་རི་ཀ་གི་མཚོ་འོག་གི་དམག་གི་ད་མགོ་ལ་བཏང་མཁན་གི་ད་འགོ་ཁྲིད་ཡོད་ཡོད་མེད་མེད་ཟེར་གི་རེད་བ། ད་དམག་དཔོན་དེ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ཁོ་ཨ་ནི་ཅིག་གནས་དབྱུང་བཏང་ཡིན་ན་ཡང་ན་རྩ་དགོངས་ཞུས་ཡིན་ན་དེ་འདྲ་གི་མདོར་ན་ཨ་ནི་གོ་གནས་ནས་ཕབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་རྐྱེན་ནི་ད་ལྟ་ཡིན་ན་ཨ་མི་རི་ཀ་སྲིད་གཞུང་རང་གི་ངོས་ནས་ཨ་ནི་ཁོ་ཅིག་གནས་དབྱུང་བཏང་བ་ཡིན་ན་རེད། ཡང་ན་ཁོ་རྩ་དགོངས་ཞུས་པ་ཡིན་ན་རེད། གང་ལྟར་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་དེའི་གི་རྒྱབ་ལོགས་ལ་རྒྱུ་མཚན་ཅིག་ཡོད་རེད་པ། ད་རྩ་དགོངས་ཞུས་ན་རྩ་དགོངས་ཡང་ན་གནས་དབྱུང་བཏང་ན་བཏང་དགོས་པའི་གི་གནད་དོན་ཅིག་ཡོད་རེད་པ། རྒྱུ་མཚན་ཅིག་དེ་ཨ་ནི་ད་རུང་གསལ་ཁ་རྩ་བ་ཉིད་ནས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། སྤྱིར་བཏང་གི་གནས་ཚུལ་དེ་འདྲ་རིགས་ཡིན་ན་རྒྱལ་ཁབ་ཀྱི་གསང་བ་ཆེན་པོ་རེད་ནི་དུས། དེ་ཨ་ནི་ཅིག་གསར་ཁང་ནང་ལོགས་ཁྱབ་ཐུབ་ཀྱི་ཟེར་ན་ཧ་ཅང་གི་ཁག་པོ་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་ནའི་ད་འཛམ་གླིང་གི་གསར་འགྱུར་འགའ་གིས་བཤད་སྲོལ་བྱས་པ་ཡིན་ན་ཁོ་ལ་ཨ་ནི་ཅིག་གདམ་ཁ་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་མཁན་ཡོད་པ་ཆགས་དེ་ཤག་གདམ་ཁ་ལོག་དུས་ཙམ་པ་ཨ་ནི་ཁོ་རང་རང་འགུལ་གྱི་ཐོག་ནས་ད་རྩ་དགོངས་ཞུ་གི་ཡིན། ད་ཡང་ན་རང་འགུལ་མ་ཡིན་པ་གི་ཐོག་ནས་ཨ་ནི་བཙན་ཤུགས་ཐོག་ནས་མར་གནས་དབྱུང་གཏོང་གི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གདམ་ཁ་སྤྲད་ཡོད་ས་རེད་ཟེར་ནས་དེ་འདྲ་བཤད་བསྡད་གི་འདུག་ད་དེ་གཉིས་བར་དུ་ཁྱད་པར། གོ་གནས་ཐོག་ནས་མར་ཕབ་རྒྱུ་དེ་འདྲ་ཡིན་ན་ཁྱད་པར་ཅི་ཡང་ཡོད་མ་རེད་ད། ཅི་ཟེར་གི་རེད། ཁོ་ཅིག་རྩ་དགོངས་ཞུས་ན་རེད། གནས་དབྱུང་བཏང་ན་རེད། གང་ལྟར་ཁོ་རང་གི་གོ་གནས་ནས་མར་ཕབ་དགོས་ཡོད་རེད་བ། དེ་ལ་ཁྱད་པར་ཡོད་མ་རེད། ཡིན་པ་ཡིན་ནའི་ཁྱད་པར་གཅིག་འགྲོ་རྒྱུ་དེ་ཅི་ཡོད་རེད་ཟེར་ཙམ་པ་ད་རྩ་དགོངས་ཞུས་པ་དང་གནས་དབྱུང་བཏང་བ་ཟེར་རྒྱུ་དེ་ཡིན། རང་བཞིན་གྱི་གཅིག་རང་འགུལ་གྱི་སོ་སོ་གི་བྱས་པའི་གི་དོན་ལས་རེད། གཞན་པ་དེ་འདྲ་ཡིན་ན་བཙན་དབང་ཐོག་ནས་ཡིན་དུས་དེ་གཉིས་མིང་དང་ད་བྱ་སྤྱོད་ཀྱི་ཐོག་ནས་ཡིན་ན་རང་བཞིན་གྱི་མ་འདྲ་བ་ཆགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། ཡིན་པ་ཡིན་ནའི་ད་ཁོ་ལ་གདམ་ཁ་དེ་འདྲ་སྤྲད་ཡོད་པ་ཡིན་ན་ཀྱང་ཨ་ནི་ཁོ་རང་གི་ག་རེ་བདམས་ཡོད་མེད་ད་ལྟ་གསལ་ཁ་གང་ཡང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་མཁན་ད་འཛམ་གླིང་གི་གསར་འགྱུར་འགའ་ན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ཤག་དེ་དང་མཉམ་དུ་ད་གཞན་པ་གཅིག་གནས་ཚུལ་ཅི་རེད་ཟེར་ཙམ་པ་ད་ཁོ་གོ་གནས་ནས་བོར་ཟིན་པ་མ་ཟད་པའི་གི་ཨ་ནི་ཁོ་རང་གི་ཚབ་ཡང་བསྐོས་ཟིན་པ་ཟེར་གི་རེད་བ། ད་ལྟ་ལས་ཚབ་འདྲ་ཅིག་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་གསར་ཁང་གཞན་པ་འགའ་ནང་ལོགས་གནས་ཚུལ་ད་དེ་དང་འབྲེལ་བའི་གི་དོགས་སློང་བྱས་བསྡད་པ་དེ་གནས་ཚུལ་ག་རེ་རེད་ཟེར་དུས་ཙམ་པ་དོགས་སློང་ཟེར་དུས་ད་གནས་ཚུལ་གསལ་པོ་ཧ་མི་གོ་ཚར་དུས་དེ་ནི་གནས་ཚུལ་དེ་ལ་གཞི་བཞག་པའི་ཐོག་ནས་ཚན་རིག་རྗེས་མཐུད་ཀྱི་ཚོད་དཔག་བྱེད་རྒྱུ་ཟེར་ཡོད་ཀྱི་རེད་བ། རྒྱུ་མཚན་སྔོན་མ་གཅིག་ལ་གཞི་བཞག་ནས་དེ་ནི་སྐད་ཆ་བཤད་ཡོད། ད་དཔེ་འདྲ་ཆ་བཞག་ན་ང་ཚོ་དུ་བ་ཡོད་ན་མེ་ཡོད་པ་ཤེས་ཟེར་ཡ་འདྲ་ཅིག་ཡོད་རེད་བ། འོ་དེ་རྣམས་ཀྱི་ཕར་རྒྱུ་མཚན་སྔོན་གྱི་རྒྱུ་མཚན་གཅིག་ལ་བརྟེན་ནས་ནི་རྗེས་ལ་འདི་འདྲ་ཅིག་ཡིན་སྲིད་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲ་གི་ཚོད་དཔག་བྱེད་རྒྱུ་ཡོད་འགའ་ཡོད་པ་ཅིག་བཤད་བསྡད་ཤག་ད་དེ་བཤད་ཡོང་དུས་དེ་ནང་ལོགས་ནས་འགའ་རེ་གིས་ཅི་ལབ་འདུག་ཟེར་ཙམ་པ་ད་ད་ལྟ་ཨ་མི་རི་ཀ་གི་ ཨི་རན་གྱི་གནད་དོན་དང་འབྲེལ་བའི་གི་མཚོ་གི་ཐོག་ལ་བཀག་སྡོམ་ཧ་ཅང་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། བཀག་སྡོམ་སྟངས་འཛིན། དེ་ཡིན་ཙང་མ་ད་དེ་འདྲ་དང་འབྲེལ་བའི་གི་ནང་ནས་ཀྱི་རྩོད་རྙོག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱུང་བའི་དེ་འབྲེལ་བའི་གི་ཐོག་ནས་ཡིན་ཚུལ་བཤད་བསྡད་མཁན་དེ་འདྲ་ཡོད་པ་ཅིག་བཤད་བསྡད་ཤག་ད་གཞན་པ་འགའ་གི་ཆེ་བཤད་དུས་ཟེར་ཙང་མ་གཞན་པ་འགའ་གི་ད་ལྟ་གི་ཨ་མི་རི་ཀ་གི་དམག་འཁྲུག་འདི་དང་འབྲེལ་བའི་ལྷག་པར་དུ་ཨ་ནི་ཀྱི་དམག་དོན་དང་འབྲེལ་བའི་གི་འགྲོ་སོང་ཆེན་པོ་ཅིག་གཏོང་རྒྱུ་ཡོད་བསྡད་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Trump-class དེ་འདྲ་ཡིན་ན་གཙོ་བོ་དམག་དོན་དམག་འཁྲུག་དང་འབྲེལ་བའི་ཐོག་ནས་གཏོང་རྒྱུ་ཟེར་གི་རེད་པ། Battleship ལོ་ཡ། ད་དེ་འདྲ་དང་འབྲེལ་བའི་གི་ནང་དངུལ་ཕོན་ཆེན་པོ་ཅིག་གཏོང་རྒྱུ་ཡོད་པའི་དེ་འདྲ་བཤད་ཡོད་དེ། ད་ལྟ་ལ་ད་ལྟ་གྲངས་ཀ་གི་བཤད་སྲོལ་བྱས་པ་ཡིན་ན་ཨ་སྒོར་ཐེར་འབུམ་17ཐམ་པ་ཟེར་གི་རེད་པ། དེ་འདྲ་གི་གནད་དོན་ཅིག་ཡོད་དེ། དེའི་གི་ཐོག་ལ་ཨ་ནི་རྩོད་རྙོག་ཆེན་པོ་བྱུང་ནས་གང་ལྟར་དེ་འདྲ་གི་འོག་ནས་ཨ་ནི་ཀྱི་ཁོ་གནས་དབྱུང་གཏོང་རྒྱུ་ཟེར་ན་རྩ་དགོངས་ཞུ་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པའི་གི་ད་དེ་ཚོ་རེད་དེ། དམིགས་བསལ་གྱི་ཚོད་དཔག་ཟེར་གི་རེད་པ། གང་ལྟར་རྒྱབ་ལྗོངས་དེ་ད་མི་ས་ཚ་དུས་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་ད་ལྟ་ཡིན་ན་ད་གོང་ཞུས་ད་ཁོ་རང་རྩ་དགོངས་ཞུས་པའི་གི་ད་ལས་ཀ་དེ་ཞིང་ཚང་རྒྱག་ནས་དེ་འདྲ་གི་གནས་ཚུལ་གཏོང་ཨ་ནི་ཀྱི་ཡོངས་གྲགས་ཐོག་ནས་ཁོ་རང་མ་ཁོ་ནས་ནི་ཡོངས་ཚོ་ཕབ་ད་མ་ཕབ་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ཨ་ནི་ད་ལྟ་ཁོ་གི་ལས་ཚབ་ད་གནས་སྐབས་རིང་ལས་ཀ་བྱེད་བསྡད་མཁན་ཟེར་གི་རེད་པ། དེ་འདྲ་ཡིན་ན་ཨ་ནི་ཀྱི་ཨ་མི་རི་ཀ་གི་ད་ལྟ་ཁོ་གི་ལས་ཚབ་ལས་ཀ་བྱེད་བསྡད་མཁན་དེ་འདྲ་ཡིན་ན། ཧུང་ཚོ་ལོ་ནས་དེ་འདྲ་ཅིག་ལོག་འདུག་ཨ་ནི་ཁོ་ལོ་54ཚད་དེ་འདྲ་རེད་འདུག་ཨ་ནི་ཁོ་གི་ད་ལྟ་ལས་འགན་དེ་གནས་སྐབས་རིང་ལ་ཁུར་བཞིན་པའི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཨ་ནི་ཁོ་རང་གི་མིང་དེ་ལ་བལྟ་བ་ཡིན་ན་ཨ་མི་རི་ཀ་མ་ཡིན་པ། མིང་དེ་ལ་བལྟ་བ་ཡིན་ན་ཨ་ནི་ཀྱི་མ་ནི་ཝེ་ཏི་ནམ། ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ཝེ་ཏི་ནམ་ལོ་ཡ་འདི་གི་མི་ཁུངས་ཡིན་པའི་ཨ་ནི་རྗེས་ལ་ཨ་མི་རི་ཀ་ནང་སོང་ནས་དམག་ཁོངས་ཞུགས་རྒྱུ་དང་ཨ་མི་རི་ཀ་གི་མི་སེར་ཆགས་རྒྱུ་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་ཁོ་རང་ཨ་མི་རི་ཀ་གི་སྲིད་དོན་ཚོགས་པ་གཉིས་ནང་ལོགས་ནས་དེ་ནས་སྤྱི་མཐུན་ཚོགས་པ་གི་ཚོགས་མི་ཡིན་མཁན་དམག་དཔོན་ཧུང་ཚོ་ལོ་ཡ་འདི་ཨ་ནི་ཅིག་ཁོ་གི་ལས་ཚབ་ཏུ་ད་ལྟ་ཆབ་སྲིད་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་འདི་འདྲ་ཡིན་ན་གནས་ཚུལ་གསར་ཤོས་ཅིག་དང་གོ་གནས་ཆེན་པོ་འདི་འདྲ་ཡོད་མཁན་གི་མི་ཅིག་ད་གནས་དབྱུང་གཏོང་ཡིན་ན་རེད། རྩ་དགོངས་ཞུ་ཡིན་ན་རེད། གང་ལྟར་དེ་འདྲ་ཅིག་རེད་འདུག་འདི་གི་དཀྱིལ་ནས་ཨ་མི་རི་ཀ་གི་ཆེས་ཆེ་བའི་གི་འགོ་ཁྲིད་ནང་ཁུལ་ལ་གནད་དོན་ཆེན་པོ་ཅིག་ཡོད་རྒྱུ། གནད་དོན་དེ་ཡང་ཡག་པོ་ཅིག་མ་ཡིན་ཚུལ། གཞན་པ་གཅིག་ནས་བཤད་ན་འདི་འདྲ་གི་དམག་དཔོན་ད་རེས་གཅིག་འདྲ་མ་རེད། ངས་གོང་དུ་ཞུས་པ་ནང་བཞིན་གྱི་མང་པོ་ཅིག་དམག་དཔོན་ཧ་ཅང་གི་གནད་འགག་ཆེན་པོ་མང་པོ་ཨ་ནི་ཅིག་ཕི་ཊི་ཧེག་སེ་ཐི་གི་ད་གནས་དབྱུང་གཏོང་ཡིན་ན་རེད། ཁོ་རང་ཚོ་རྩ་དགོངས་ཞུས་ཡིན་ན་རེད། དེ་འདྲ་མང་པོ་བྱུང་དུས་འདི་ཚོ་གི་རང་བཞིན་གྱི་ད་ལྟ་ཨ་ནི་ཅིག་ཧ་ཅང་གི་ཛ་དྲག་ཆེ་བའི་གི་ཨི་རན་དང་མཉམ་དུ་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་ཅིག་ཁོ་རང་ཚོ་གི་ད་དམག་གི་ཆབ་སྲིད་རོགས་ཀྱི་ལས་འགུལ་གྱི་ཐོག་ནས་ཡིན་ན་རེད། གྲ་སྒྲིག་གི་ཐོག་ནས་ཡིན་ན་རེད། དཔུང་འཇུག་གི་ཐོག་ནས་ཡིན་ན་རེད། ད་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དེ་ལ་ཤུགས་རྐྱེན་ངན་པ་ཐེབས་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཅེས།